འོ་ལགས་སོ། ད་དེ་རིང་ཡང་བསྐྱར་ང་ཚོའི་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་བརྒྱུད་ལམ་འདིའི་ཐོག་ཏུ། དེ་ནས་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་མཆོག་དང་ད་མུ་མཐུད་ནས་གླེང་མོལ་ཞུ་ཡ་དེ་ཡིན། སྡེ་དགེ་བརྟན་བཞུགས་ཚོགས་པ་གིས་དེ་འདྲ་ཞིག་དགོས་ཀྱི་འདུག་དེ་ནི་མཎྜལ་ལྗགས་བཤད། མཎྜལ་བཤད་པ་དེ་ང་ལ་བྱེད་ཤོག་ཁོ་ཚོས་རེ་བ་དེ་འདྲ་རྒྱབ་ཀྱི་འདུག་དེ་ནས་དུས་རྒྱུན་མཎྜལ་ཕུན་ཚོགས་ལྔ་ལྡན་ཉན་མཁན་གྱི་གྲལ་བསྡད་པ་རེད་ད། ལགས་སོ། མཎྜལ་ཕུན་ཚོགས་ལྔ་ལྡན་ཕར་རྩ་ཐེངས་རྩ་གཅིག་ཡང་བཤད་མ་མྱོང་། ད་ལན་འདི་ཐེངས་དང་པོ་ཡིན། དེ་དབང་ཕྱུག་གི་སྦྱིན་སྲེག་དེ་ཕུལ་གྱི་ཡོད་ཟེར་གྱི་འདུག་ལགས་སོ། དེ་ནས་ལྷ་དབང་ཕྱུག་ཆེན་པོ་ཟེར་མཁན་དེ་སུ་རེད་ཟེར་ལབ་པ་ཡིན། ངས་དེ་སྦྱིན་སྲེག་དགོངས་པ་ཅིག་བཞེས། དངོས་གནས་ཀྱི་འབད་བརྩོན་ཅིག་གནང་ནས་བཞག་པ་རེད་མ་གཏོགས། དེ་ནས་རྒྱུ་མེད་རྐྱེན་མེད་དུ་བྱུང་བ་མ་ཡིན་པ་ཞིག་ལ་ངོས་འཛིན་བྱས་ནས་རེད་བ། ཁོ་རྫོང་སར་མཁྱེན་བརྩེ་གི་མཚན་ནས་ཡོད་པ་ཙམ་གྱིས་བྱུང་བཞག་པ་མ་ཡིན་པ་ཞིག་ལ་མ་མཐའ། དོན་དག་ལ་དེ་ནི་བཀའ་འགྱུར་ཡིན་ཕྱིན་ན་བསྒྱུར་འགྲོ་གི་འདུག་ད་དེང་སང་ག་རེ་གི་དེ་འདྲ་ཡིན་དུས་ཀྱི་དེ་རིན་པོ་ཆེ་གི་ད་ལོ་ལྟ་བུ་ཡིན་ན་ཡང་དེ་གློག་བརྙན་གྱི་བརྩམས་ཆོས་གསར་བ་དེ་འདྲ། ང་གློག་བརྙན་ལ་དགའ་མོས་བྱེད་མཁན་དེ་ཚོ་ཟེར་ན་འདྲ་འདྲ། ད་དེ་སྤྱིར་བཏང་གི་རྒྱབ་ལྗོངས་ཡིན། ད་རིན་པོ་ཆེ་རང་གི་དགོངས་གཞི་དང་། བླ་མ་ཚོ་སྐུ་མདུན་ནས་ཆོས་ཞུ་དུས་སྒང་ན། ད་རོང་ཀློང་རྣམ་པ་གཉིས་ཟེར་མཁན་མཚན་དེ་གོ་མྱོང་ཡོད་རེད། ད་མི་ཚོ་གི་རོང་ཟོམ་པ་དེ་ཧ་གོ་གི་མེད་ཡིན་ས་རེད། ལགས་སོ། དེ་དངོས་གནས་བྱས་ན། བོད་ཀྱི་འཇམ་དབྱངས་རྣམ་གསུམ་ཟེར་ནས་ས་སྐྱ་པཎྜི་ཏ། དེ་ནས་ཀུན་མཁྱེན་ཀློང་ཆེན་པ། དེ་ནས་ཙོང་ཁ་པ་གསུམ། རིན་པོ་ཆེ་ད་ང་ད་ལྟ་གཅིག་དེ། ད་ལྟ་དབྱིན་ཇི་དེ་རིན་པོ་ཆེ་གི་དུས་ཚོད་ཅིག་ད་ཚང་མ་བཤད་ཚར་རེད། ལགས་སོ། མེད། དུས་ཚོད་མེད། ཕུལ།